ཆུང་དུས་ནས་རང་གི་མདུན་ལམ་རང་གིས་བཟོ་དགོས། སེང་གེ་ཨ་མར་སེང་ཕྲུག་གཉིས་ཡོད། སེང་ཕྲུག་གཅིག་གིས་ཉིན་གང་ཧུར་བརྩོན་ཆེན་པོས་མཆོང་རྒྱུག་འཛིན་གསུམ་གྱི་རྩལ་སྦྱོང་བཞིན་ཡོད་པ་དང་། སེང་ཕྲུག་གཞན་པ་དེ་སྒྱིད་ལུག་གི་དབང་དུ་སོང་སྟེ། ཉིན་མོ་སོགས་ལས་རྩལ་ཅི་ཡང་སྦྱོང་གི་མེད། ཉེ་འགྲམ་དུ་དུང་ཆུང་ཞིག་ཡོད་པ་དེས་སྒྱིད་ལུག་ཅན་གྱི་སེང་ཕྲུག་དེར། ཁྱོད་ཀྱིས་རྩལ་ཅུང་ཟད་ཙམ་ཡང་མི་སྦྱོང་བའི་རྒྱུ་མཚན་གང་ཡིན། ཞེས་དྲིས། སྒྱིད་ལུག་ཅན་གྱི་སེང་ཕྲུག་དེས་མགོ་ཡར་བཀྱགས་ཏེ། དལ་དལ་ལྷོད་ལྷོད་ཀྱི་ངང་ནས། ང་སྡུག་དེ་འདྲ་མྱོང་མི་འདོད། ཅེས་བཤད། དུང་ཆུང་གིས། འོ་ན། ཁྱོད་ཀྱིས་རྗེས་སུ་འཚོ་བ་ཇི་ལྟར་སྐྱེལ་རྩིས་ཡོད། ཅེས་དྲིས། སྒྱིད་ལུག་ཅན་གྱི་སེང་ཕྲུག་དེས། ངའི་པ་ཕ་དང་ཨ་མ་ནི་ནགས་ཚལ་གྱི་རྒྱལ་པོ་ཡིན་པས། ཁོ་ཚོའི་གོ་གནས་ལ་བལྟས་ན་འཚོ་བ་སྐྱིད་པོ་ཞིག་སྐྱེལ་ཐུབ་ངེས་ཡིན། ཞེས་བཤད། སྐད་ཆ་དེ་སེང་ཕྲུག་གི་ཨ་མས་གོ་རྗེས། སྒྱིད་ལུག་ཅན་གྱི་སེང་ཕྲུག་ལ། བུ་ཆུང་། རྗེས་སུ་ང་ཚོ་རྒས་ནས་ཤི་ཚེ། ཁྱོད་སུ་ལ་བརྟེན་རྩིས་ཡོད། ཁྱོད་ཀྱིས་ཀྱང་སོ་སོ་འཚོ་གནས་ཐུབ་པའི་ནུས་རྩལ་ཞིག་སྦྱངས་ནས་འཇོན་ཐང་ཅན་གྱི་སེང་གེ་ཞིག་བྱེད་དགོས། ཞེས་བཤད། སློབ་མ་ཚོས་སེང་ཕྲུག་གི་སྒྲུང་དེ་བལྟས་ནས་ཁྱེད་རང་ལ་སློབ་གསོ་གང་ཐོབ་བྱུང་ངམ། ཁྱེད་རང་ཡང་སྒྱིད་ལུག་ཅན་གྱི་སེང་ཕྲུག་ལྟར་བྱ་རྒྱུ་ཡིན་ནམ།